ད་འདི་མཁན་རིན་པོ་ཆེ་ཚུལ་ཁྲིམས་བློ་གྲོས་མཆོག་གིས་གསུངས་གནང་བའི་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞིའི་སྐོར་ཅིག་ངས་འདི་ནས་མར་ཀློག་གི་ཡིན་པས། ཁྱེད་རྣམ་པ་གཙོ་བོ་མི་སྐྱ་ཕོ་མོ་རྣམས་ཀྱིས་ཡག་པོ་ཅིག་གསན་གནང་ཡོད་པ་ཞུ། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ལས་རྟེན་ཚུལ་བཞིན་གསལ་འདེབས། དེས་ན་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་དེ་གང་རེད་ཅེ་ན། དོན་དང་པོ་རྟེན་ཚུལ་བཞིན་གསལ་འདེབས་ཟེར་བ་རེད། རྟེན་ཚུལ་བཞིན་གསལ་འདེབས་པ་ནི་བདེ་བ་ཅན་གྱི་ཞིང་ཁམས་སེམས་ལ་ཡང་ནས་ཡང་དུ་དྲན་པར་བྱེད་དགོས། སྒོམ་ཟེར་ན་ཡང་འདྲ། སེམས་ནང་ཡང་ནས་ཡང་དུ་དྲན་པར་བྱེད་དགོས། མགོན་པོ་འོད་དཔག་མེད་དང་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་མཐུ་ཆེན་ཐོབ་ཁོང་རྣམ་པ་གསུམ་གཙོ་བོ་བྱས་ནས་བདེ་བ་ཅན་དུ་ཡོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་སེམས་ནང་ལ་ཡང་ནས་ཡང་དུ་དྲན་པར་བྱེད་རྒྱུ་དང་། དེ་བཞིན་བདེ་བ་ཅན་གྱི་ཞིང་ཁམས་ཀྱི་ས་གཞི་གང་འདྲ་ཡིན་པ་དང་རི་གང་འདྲ་ཡིན་པ་དང་ཤིང་གང་འདྲ་ཡིན་པ་ཆུ་གང་འདྲ་ཡིན་པ་དེ་ཚོ་ཐམས་ཅད་སེམས་ནང་ལ་ཡང་ནས་ཡང་དུ་དྲན་དགོས། གོ་སོང་ངམ། དོན་དང་པོར་མགོན་པོ་འོད་དཔག་མེད་གང་འདྲ་ཞིག་ཡིན་པ་མ་གོ་ན་བདེ་བ་ཅན་གྱི་ཞིང་ཐང་ཡོད་པས་དེའི་ནང་ལ་ལྟོས། ང་ཚོའི་བོད་ཀྱི་ཆོས་ནང་ལ་མགོན་པོ་འོད་དཔག་མེད་དེ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་མཉམ་གཞག་གི་སྟེང་ན་ལྷུང་བཟེད་བཟུང་ཡོད་པ་དེ་རེད། དེའི་གཡས་གཡོན་གཉིས་ན་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་མཐུ་ཆེན་ཐོབ་གཉིས་ཡོད་པ་རེད། དེ་ཁྱོད་རྣམས་ཀྱིས་ཡག་པོ་མ་ཤེས་ན་བདེ་ཆེན་ཞིང་ཐང་ཞིག་མདུན་དུ་ཤོམས་ལ་ཡང་ནས་ཡང་དུ་བལྟས་ནས་མིག་ནང་ལ་འདྲིས་པར་གྱིས། སྐབས་ཤིག་ནས་ཐང་ཀ་འདི་མེད་ན་ཡང་མགོན་པོ་འོད་དཔག་མེད་རང་གི་མདུན་ན་དངོས་སུ་བཞུགས་ཡོད་པ་ལྟ་བུ་གསལ་པོར་སེམས་ནང་ལ་གསལ་ཐུབ་པ་དེ་འདྲ་ཞིག་ཡོང་དགོས། གོ་སོང་ངམ། གཞན་བདེ་བ་ཅན་གྱི་ཞིང་ཁམས་ཀྱི་ས་ཆ་དང་ཁང་པ། ཆུ་སོགས་ཐང་ཀའི་ནང་ལ་བྲིས་ཡོད་པ་རེད་ཀྱང་ཐང་ཀའི་ནང་དུ་ཇི་ལྟ་བ་བཞིན་ཡོང་ཐུབ་ཀྱི་མ་རེད། དེ་མཁས་གྲུབ་ཀརྨ་ཆགས་མེད་ཀྱི་བདེ་སྨོན་ནང་དུ་གསལ་པོར་བདེ་བ་ཅན་དེ་གང་འདྲ་ཞིག་ཡིན་གསུངས་བཞག་ཡོད་པ་རེད། ཁྱེད་རྣམ་པ་ཡི་གེ་ཤེས་ན་རང་གི་ཡི་གེ་ནང་དུ་ལྟོས། གལ་ཏེ་ཡི་གེ་མ་ཤེས་ན་གཞན་པ་ཡི་གེ་ཤེས་མཁན་ལ་འདོན་དུ་འཇུག་ནས་རང་གིས་གཟབ་གཟབ་ཀྱིས་ཉོན། མཁས་གྲུབ་ཀརྨ་ཆགས་མེད་ཀྱི་བདེ་སྨོན་གྱི་དེ་རྩ་བ་གྱིས། དེའི་ཐོག་ལ་ད་དུང་ང་ཚོ་རྙིང་མ་བ་ལ་བླ་མ་གླག་བླ་ཆོས་གྲུབ་ཟེར་བ་ཞིག་ཡོད་པས་དེས་བདེ་སྨོན་ལ་འགྲེལ་བ་ཡོད་པས་དེའི་འགྲེལ་པ་དེ་ཁྱོད་རྣམ་པ་མི་སྐྱ་ཕོ་མོ་ཞིག་ཡིན་ན་ཡང་གོ་རྒྱུ་དང་ཤེས་རྒྱུ་ཁ་གསལ་མོ། ཚིག་ནག་གཏམ་ནག་བྱས་ནས་གསུངས་ཡོད་པ་རེད། འགྲེལ་བ་འདི་ཁྱིམ་ཚང་ནང་ལ་གྲྭ་པ་ཡོད་ན་དེ་ལ་འདོན་དུ་འཇུག་གལ་ཏེ་གྲྭ་པ་མེད་ན་ཡང་ཡི་གེ་ཤེས་མཁན་ཞིག་གིས་བདེ་མོ་གྱིས་བཏོན་ནས་དེ་འདྲ་གྱིས་དང་དེའི་ནང་ལ་མི་གོ་བ་མེད། ང་ཚོས་གེ་སར་གྱི་སྒྲུང་སྟོན་པ་དང་འདྲ་འདྲ་ཡིན། དེ་ལྟར་བྱས་ནས་ཞིབ་མོར་གོ་དགོས། བདེ་བ་ཅན་གྱི་ཞིང་གི་ས་ཆ་གང་འདྲ་དང་རི་གང་འདྲ་དང་ཤིང་གང་འདྲ་ས་གཞི་བཻ་ཌཱུརྱ་དང་མནན་ན་ནེམ་ཞིང་བཏེག་ན་འཕར་བ་དེ་འདྲ་ཡིན་པ་དང་ལྗོན་ཤིང་ཐམས་ཅད་རིན་པོ་ཆེ་ལས་གྲུབ་པ་དང་ཆུ་ཐམས་ཅད་ལྷ་ཡི་བདུད་རྩིས་གྲུབ་པ་དང་ཁང་བཟང་ཐམས་ཅད་རིན་པོ་ཆེ་ལས་གྲུབ་པ་སོགས་མདོར་ན། བདེ་སྨོན་ནང་དུ་གསུངས་ཡོད་པ་ཚང་མ་སེམས་ལ་ཡག་པོ་ཟིན་པར་གྱིས། མགོན་པོ་འོད་དཔག་མེད་གང་འདྲ་ཞིག་ཡིན་པ་གསལ་པོ་ཤེས་པར་གྱིས། གལ་ཏེ་མ་གོ་ན་ངས་གོང་དུ་བཤད་པ་བཞིན་ཐང་ཀའི་ནང་དུ་ལྟོས་ལ་སེམས་ལ་གསལ་པོར་ཡོད་པར་གྱིས། དེ་ནས་རང་གི་སེམས་ལ་ཡག་པོ་གསལ་ཐུབ་ཡོང་དུས། རྒྱུན་དུ་ཡར་ལངས་ན་འདྲ། མར་ཉལ་ན་འདྲ། འགྲོ་ཞོར་འདུག་ཞོར་དང་། རྫིའུ་སོང་ན་འདྲ། ཁྱིམ་དུ་བསྡད་ན་འདྲ། ནམ་དང་ནམ་ཡིན་ན་སེམས་ནང་ལ་དྲན་པར་གྱིས། སྐབས་སྐབས་སུ་ཁ་ནུབ་ཕྱོགས་ལ་འཁོར་ནས་ནུབ་ཕྱོགས་ལ་བདེ་བ་ཅན་གྱི་ཞིང་ཁམས་འདི་འདྲ་ཡོད་བསམ་ནས། ཐལ་མོ་སྦྱར་ཏེ་བདེ་སྨོན་བཏོན་ནས་མགོན་པོ་འོད་དཔག་མེད་ལ་གསོལ་བ་འདེབས་དགོས། དེ་ལྟར་བྱས་ན། བར་ལམ་ཞིག་ནས་མཚན་མོ་རྨི་ལམ་གྱི་གནས་སྐབས་ན་ཡང་། བདེ་བ་ཅན་གྱི་ཞིང་དང་མགོན་པོ་འོད་དཔག་མེད་མཐོང་བ་དང་གསོལ་བ་འདེབས་པ་རྨི་ཡོང་བ་རེད། རྨི་ལམ་དེ་མེད་པ་དང་འཁྲུལ་པ་ཞིག་རེད་མོད། རྨི་ལམ་གྱི་ནང་དུ་དེ་ལྟར་རྨི་ཐུབ་ན་རང་གི་སེམས་ནང་ལ་བག་ཆགས་བཟང་པོ་འཇོག་ཐུབ་པའི་རྟགས་རེད། རྨི་ལམ་ནང་དུ་བདེ་བ་ཅན་གྱི་ཞིང་ལ་འགྲོ་བསམ་པ་དང་འོད་དཔག་མེད་ལ་གསོལ་བ་འདེབས་ཐུབ་ཡོང་ན། སང་གནངས་ཤི་རན་ནས་དབུགས་ཆད་ལ་ཁད་པའི་དུས་ན་ཡང་གསོལ་བ་འདེབས་ཐུབ་ཀྱི་རེད། དེ་རང་གི་སེམས་ལ་བག་ཆགས་གོམས་སོང་བའི་སྟབས་ཀྱིས་རེད། ང་ཚོས་ད་ལྟ་ནས་གྲ་སྒྲིག་བྱེད་དགོས་པ་རེད་མ་གཏོགས། སང་གནངས་ཤི་ཁ་སེམས་སྐྲག་ནས་འཚབ་འཚུབ་བྱས་ཏེ་དྲན་ཐུབ་པ་མ་རེད། ད་ནི་གྲ་སྒྲིག་བྱེད་དགོས། གོ་སོང་ངམ། ད་ལྟ་ནས་གྲ་སྒྲིག་བྱས་ནས་ཡང་ནས་ཡང་དུ་བདེ་བ་ཅན་གྱི་ཞིང་ཁམས་སེམས་ནང་ལ་གསལ་བསྡད་ན། སང་གནངས་ང་ཤི་རན་ཡིན་ས་རེད་བསམ་ཡོང་དུས། དེ་བས་ཀྱང་གཟབ་གཟབ་དྲན་ཐུབ་པ་རེད། དེ་འདྲ་དྲན་ཐུབ་ན་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་མིག་གིས་མཐོང་ཡོང་བ་རེད། ད་དུང་ཤི་ཡོད་པ་མ་རེད། གསོན་པོ་དབུགས་ཆད་ལ་ཁད་པ་ཡིན་ཡང་མིག་གིས་མཐོང་ཡོང་བ་རེད། དེ་ལྟར་མཐོང་གི་ཡོད་པ་དེ་ང་ཚོ་བོད་པའི་ནང་དང་རྒྱའི་ནང་ལ་པཎྜི་ཏ་དང་བླ་མ་བཟང་པོ་དེ་འདྲ་མིན་ཡང་རང་གར་མི་སྐྱ་ཕོ་མོ་གསོལ་བ་ འདེབས་བཞིན་ཡོད་པ་དེ་ཚོས་མ་ཤི་གོང་ཤི་ལ་ཁད་པ་ཡིན་དུས་མགོན་པོ་འོད་དཔག་མེད་ཁོང་བསུ་མ་ལ་བྱོན་སོང་ཟེར་ནས་ཁོང་རང་གི་མིག་གིས་མཐོང་རྒྱུ་ཡོད་ཀྱི་འདུག་གཞན་པས་མི་མཐོང་ཡང་ཁོ་རང་གི་ངོ་སྐལ་ལ་འདི་འདྲ་ཡོད་པ་རེད། འདིའི་དུས་ན་བདེ་བ་ཅན་གྱི་ཞིང་དང་འོད་དཔག་མེད་མཐོང་ཐུབ་པ་དང་གསོལ་བ་ཡང་འདེབས་ཐུབ་པ་རེད། དེའི་དུས་ན་གསོལ་བ་འདེབས་ཐུབ་ན་བདེ་བ་ཅན་གྱི་ཞིང་ལ་ཨེ་སྐྱེས་བསམ་པའི་ཐེ་ཚོམ་ཙམ་ཡང་དགོས་པ་མ་རེད། དེས་ན་ད་ནས་བཟུང་སྟེ་ཁྱེད་རྣམ་པ་མི་སྐྱ་ཕོ་མོ་རྣམས་ཀྱིས་མ་གཡོག་མ་ཕྱུགས་ཀྱིས་གོ་སོང་ངམ། ད་རེས་གཟབ་གཟབ་བྱེད་དགོས། ད་རེས་གཟབ་གཟབ་བྱས་པ་ཡིན་ན་ཐར་པའི་ལམ་སྣ་ཟིན་པ་དང་བདེ་བ་ཅན་ལ་སྐྱེ་རྒྱུ་ཡོད་རེད། ད་རེས་འདིའི་ཐོག་ལ་ང་ཚོས་མ་འཇོན་ནས་མི་དགེ་བ་རྐྱང་རྐྱང་བསྒྲུབས་ནས་ཚེ་ཕྱི་མར་འགྲོ་མི་ཉན་མ་གཏོགས་སྐྱེ་བ་ཕྱི་མ་ཕན་ཆད་ལ་རེ་བ་བཅའ་ས་ཡོད་རྒྱུ་མ་རེད། ད་རེས་འདི་འདྲའི་གོ་སྐབས་ཡག་པོ་འདུག་རང་གིས་ཆོས་སྒྲུབ་ཤེས་པ་དང་བླ་མ་དང་ཆོས་དང་འཕྲད་པ་དང་གསོལ་བ་འདེབས་དགོས་ན་འདེབས་ཤེས་པ་དང་འདོན་དགོས་ན་འདོན་ཤེས་པ་འདི་འདྲའི་གོ་སྐབས་བཟང་པོ་འདི་འཕྲོ་བརླག་དང་མེད་པར་བྱས་བཞག་ན་ད་ཕན་ཆད་འདི་འདྲའི་གོ་སྐབས་འདི་ལོ་འབུམ་ཐེར་མང་པོ་དང་ལོ་དུང་ཕྱུར་མང་པོ་སོང་ན་ཡང་འདི་འདྲའི་གོ་སྐབས་འདི་ཨེ་ཡོད་དཀའ་མོ་ཡིན་རྒྱུ་རེད། ཁྱད་པར་དུ་སེམས་ཅན་གྱི་སྲོག་བཅད་བསྡད་ན་གོ་སྐབས་འདི་ཡོད་ཀྱི་མ་རེད། མེད་ཐག་ཆོད་པ་རེད། དེ་འདྲ་ཡིན་དུས་ད་ནས་བཟུང་སྟེ་ང་ཚོས་གཅིག་ནས་སེམས་ཅན་གྱི་སྲོག་བཅད་པ་འདི་ཉུང་དུ་བྱེད། གཉིས་ནས་བདེ་བ་ཅན་ལ་སྐྱེ་བའི་དགེ་བ་སྒྲུབ་པ་དེ་ལ་བརྩོན་པ་བྱས་ན་ཕྱོགས་གཅིག་ནས་ཁྱོད་རྣམས་ཀྱིས་འཁོར་བ་འཛིན་ནས་ཁ་གསོ་རྒྱབ་འགེལ་ཆོག་པ་དང་ཕྱོགས་གཉིས་ནས་ང་ཚོ་ཚེ་ཕྱི་མ་ལ་འགྲོ་ཆས་ཡག་པོ་འགྲུབ་པ། ཕྱོགས་གཉིས་པོ་འདྲ་མཉམ་གྱི་སྒོ་ནས་ཡག་པོ་ཡོང་རྒྱུ་ཡོད་པ་རེད། ད་སྔོན་འདྲ་བར་ཚེ་ཕྱི་མ་དང་ལས་རྒྱུ་འབྲས་ལ་བསམ་བློ་མི་བཏང་འཁོར་བ་འཛིན་པ་དེའི་དོན་དུ་སེམས་ཅན་གྱི་སྲོག་གཅོད་དགོས་ན་སྲོག་གཅོད། རྐུ་བྱེད་དགོས་ན་རྐུ་བྱེད། མགོ་སྐོར་དགོས་ན་མགོ་སྐོར། མི་ལས་རྒྱུ་མེད་པ་དང་མི་འགྲུབ་རྒྱུ་མེད་པ་འདི་འདྲ་གྱིས་དང་ཚེ་ཕྱི་མར་ངན་སོང་ལ་ལོས་སྐྱེ་ཡང་དེ་མ་དགོས་ཚེ་འདིའི་ཐོག་ལ་ཡག་པོ་ཡོང་མི་ཐུབ། དེ་འདྲ་ཞིག་ཡིན་པས་ཁྱེད་རྣམ་པ་ཐམས་ཅད་ཀྱིས་གཟབ་གཟབ་ཀྱིས་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཟེར་བ་འདི་ལ་ལ་དེ་སྟོང་བསམ་དང་སྐྱེ་རྒྱུ་ཡོད་ཀྱི་མ་རེད། དེ་འདྲ་ཟེར་མཁན་བྱིས་པ་ལོ་ཆུང་འགའ་རེ་ཡོད་ཀྱིན་འདུག་དེ་ཁོང་ཅག་གིས་མ་གོ་བ་རེད། བདེ་བ་ཅན་གྱི་ཞིང་ཁམས་འདིར་རང་དགར་བྱིས་པ་གཅིག་གཉིས་ཙམ་གྱི་སྐྱེ་ས་ཡོད་པ་དང་མེད་པ་གོ་མི་ཐུབ། བྱིས་པ་གཅིག་གཉིས་ཙམ་གྱིས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ས་ཡོད་ཀྱི་མ་རེད་ཟེར་ནས་དགག་ཆོག་ཆོག་དེ་འདྲའི་སླ་མོ་ཞིག་མ་རེད། དེ་འདྲ་ཡིན་དུས་དེར་བསླུ་བ་ཡོད་པ་མ་རེད། རང་རང་གིས་གསོལ་བ་འདེབས་ནས་ཉམས་ལེན་བྱེད་ཐུབ་ན། ཨེ་སྐྱེ་མི་སྐྱེ་དོགས་པ་མི་དགོས། མདོར་ན་རྒྱུ་བཞི་པོ་ཚང་ན་སྐྱེ་བ་རེད། དོན་དང་པོ་རྟེན་ཚུལ་བཞིན་གསལ་འདེབས་པ་ཟེར་བ་འདི་འདྲ་ཞིག་རེད། རྟེན་ཚུལ་བཞིན་གསལ་འདེབས་པ་ཟེར་བ་འདི་ཧ་ཅང་གསལ་པོ་ཡོང་ན་བཟང་པོ་རེད་མོད། མ་ཡོང་ན་ཡང་དྲག་གི་འདུག་དཔེ་ཞིག་བཞག་ན། གཅིག་སྟོད་ཉི་མ་ལྷ་ས་ལ་གཅིག་འགྲོ་མྱོང་བ་དང་གཅིག་འགྲོ་མྱོང་མེད་ན། འགྲོ་མྱོང་བ་དེས་མ་མྱོང་བ་དེ་ལ་ལྷ་ས་ནི་འདི་དང་འདི་འདྲ་ཞིག་ཡིན་པ་རེད་ཟེར་ནས་བཤད་ན། འགྲོ་མ་མྱོང་བ་དེའི་སེམས་ནང་ལ་ལྷ་ས་ནི་འདི་འདྲ་ཡིན་ས་རེད་བསམ་ནས་གོ་ཡོང་རྒྱུ་ཡོད་པ་རེད། མ་མཐའི་དབང་དུ་བྱས་ན་དེ་ཙམ་ཡོང་ན་ཆོག་གི་འདུག་དེ་མ་ཡིན་པར་རང་གི་སེམས་ནང་ལ་གསལ་པོར་དྲན་ཐུབ་ན་བཤད་རྒྱུ་མེད་པས་དེ་མ་འཆུག་པར་གྱིས། དཔེར་ན་འབྲོག་པ་ཞིག་ཡིན་ན་རྫི་བོར་སོང་ནས་རི་ཁ་ལ་ལུག་འཚོས་ནས་ཅུང་ཟད་འདུག་ཁོམ་ན་ཁ་ནུབ་ཕྱོགས་ལ་འཁོར་ནས་ཕྱག་འཚལ་བ་དང་མིན་ན་ཡང་མར་བསྡད་དེ་མགོན་པོ་འོད་དཔག་མེད་ཡིད་ཡུལ་དུ་བསྒོམས་ནས་གསོལ་བ་བཏབ་ན་རྟེན་ཚུལ་བཞིན་གསལ་འདེབས་པ་ཟེར་བ་དེ་རེད། དེའི་དུས་དང་རྣམ་པ་ཀུན་ཏུ་དྲན་ནས་ནམ་དང་ནམ་ཡིན་ན་དེ་དྲན་དགོས། ད་ལྟ་ནས་གྲ་སྒྲིག་དགོས་པ་རེད་མ་གཏོགས་ད་ལྟ་ནས་གྲ་སྒྲིག་མ་བྱས་ན་སང་གནངས་ཤི་ཁར་ཚང་མ་སེམས་འཚབ་འཚུབ་ཏུ་གྱུར་ནས་དྲན་ཐུབ་ཀྱི་མ་རེད། ད་ལྟ་ནས་དྲན་དགོས། དེའི་མིང་ལ་རྟེན་ཚུལ་བཞིན་གསལ་འདེབས་པ་ཟེར་བ་རེད། ནུབ་ཕྱོགས་བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་ཡོད་པའི་ནང་ནས་རྒྱུ་དང་པོ་རྟེན་ཚུལ་བཞིན་གསལ་འདེབས་ཟེར་བ་དེ་ཡིན།